བོད་མི་གཞོན་སྐྱེས་བསྟན་འཛིན་དོན་གྲུབ་ལགས་ཀྱིས་ཉེ་དུས་ཕྱི་ལོ་2020ལོའི་སྤྱི་ཟླ་11པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཞི་བའི་གོམ་བགྲོད་འགོ་འཛུགས་གནང་སྟེ་གྲོང་ཁྱེར་ཅན་དི་གྷར་དུ་འབྱོར་བའི་སྐབས། ཁོང་གི་མཉམ་དུ་བསྟན་འཛིན་ཉི་མ་ལགས་མཉམ་ཞུགས་གནང་སྟེ། ཁོང་གཉིས་ཀྱིས་རྒྱལ་ས་ལྡི་ལི་དང་ཝཱ་ར་ཎ་སི་བཅས་བརྒྱུད་ནས་རེས་གཟའ་ལྷག་པའི་ཉིན་གནས་མཆོག་རྡོ་རྗེ་གདན་དུ་འབྱོར་ཡོད་པ་རེད། ཨ་ནི་ཝཱ་ར་ཎ་སི་བརྒྱུད་བྱས་ནས་ཞི་བའི་གོམ་བགྲོད་ཡོང་མཁན་ཁོང་རྣམ་པ་རྡོ་རྗེ་གདན་མཆོད་རྟེན་གྱི་འགྲམ་ལ་ཨ་ནི་སླེབས་སོང་ཞུ་ཡ་ཡིན། ཨ་ནི་རྡོ་རྗེ་གདན་ལ་ཡོད། ཨ་ནི་ཁྱོན་བསྡོམས་ནས་ཀི་ལོ་མི་ཊར་1590འགྲོ་ཤག། ཞི་བའི་གོམ་བགྲོད་པ་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་གཉིས་གནས་མཆོག་རྡོ་རྗེ་གདན་དུ་འབྱོར་བའི་སྐབས། ནང་པའི་ཆོས་ཚོགས་དང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི། དེ་བཞིན་ས་གནས་སུ་དགུན་ཚོང་རྒྱག་མཁན་གྱི་བོད་མི་བཅས་ཀྱིས་སྣེ་ལེན་ཞུས་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཉི་མ་ག་ཚོད་འགྲོ་སོང་། ཟླ་བ་གཉིས་ཀྱི་ལ། ཟླ་བ་གཉིས། दो महीना हो गया निकल के धर्मशाला से। གསར་འགོད་དྲིལ་བསྒྲགས་ཀྱི་ད་དོན་ཚན་གསུམ་གཙོ་བོ་གཅིག་ད་དེ་བོད་ཁོར་ཡུག་སྲུང་སྐྱོབ་དེ་ནི་ད་ག་ཚོད་རྩ་ཆེན་པོ་ཡིན་མིན། ཨ་ནི་གལ་སྲིད་བོད་ཁོར་ཡུག་སྲུང་སྐྱོབ་མེད་ན་ཨ་ནི་རྒྱ་གར་ལ་ཨ་ནི་མ་འོངས་པ་ཆུ་དཀའ་ངལ་ག་ཚོད་འཕྲད་ཡོད་མེད། ད་ཆུ་དཀའ་ངལ་དེ་རྒྱ་གར་གཅིག་པོ་མ་རེད། ཨེ་ཤ་ཡ་གང་ཚང་ནང་ལ་ཆུ་དཀའ་ངལ་ག་ཚོད་འཕྲད་ཡོད་མེད། རྒྱ་མི་གིས་ཨ་ནི་བོད་ཁོར་ཡུག་སྲུང་དེ་ལ་གནོད་ག་ཚོད་སྐྱེལ་ཡོད་མེད། འོ་དེ་ཚོ་གང་ཚང་ཅིག་ང་རང་ལས་འགན་ཅིག་རེད་ཀྱི་ལ། འོ་དེ་ངས་མར་ལབ་ཀྱི་ཡོད། सबसे अच्छा देश है, रांची ने कब्जा किया हुआ है, तो हम इंडिया में ཨ་ནི་དོན་ཚན་གཉིས་པ་དེ་ནི་ཨ་ནི་ད་རྒྱ་གར་ནང་ལ་ང་ཚོ་ལོ་60འགྲོ་གི་རེད། 60རྩ་འགྲོ་གི་རེད། ཨ་ནི་དེ་དུས་ལ་རྒྱ་གར་མང་པོ་ཅིག་ང་ཚོ་བོད་པ་ཡིན་པ་ཧ་གོ་གི་མ་རེད། ད་འོ་དེ་ངུ་ཅིག་འོ་དེ་མ་ཅིག་གསལ་བསྒྲགས་བྱས། ང་ཚོ་བོད་པ་ཡིན་པ་དང་བོད་རང་བཙན་ཡོད་པ་ཅིག་ལ་ཨ་ནི་ད་ལྟ་བོད་རང་བཙན་རྒྱ་མིའི་འཕྲོག་སྐྱོར་ཅིག་ཡིན་པ་འོ་འདི་ཚོ་གི་ལ་ང་རང་གིས་མ་ག་ཚོད་བཤད་ཐུབ་ཐུབ་ཅིག་བཤད་ཡོད། གསར་འགོད་གསལ་བསྒྲགས་ཡིན་ནའི་རེད། ཨ་ནི་ཅིག་མི་སེར་སུ་ཐུག་ནས་ད་རང་ལབ་ཡོད་གི་ལ། གསུམ་པ་དེ་རྒྱ་མིའི་ཅ་ལག་ཉོ་སྤྱོད་མཚམས་བཞག་ཡ་དེ་རེད་གི་ལ། ཨ་ནི་ཁོ་ཚོ་གི་ཅ་ལག་ཉོ་སྤྱོད་མཚམས་བཞག་ཡ་དེ་ནི་ང་དངོས་གནས་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག། གོམ་བགྲོད་པ་གཉིས་ཀྱིས་རྡོ་རྗེ་གདན་གྱི་རྗེས་མཐའ་མ་འབྲས་ལྗོངས་ཀྱི་རྣ་ཐོས་ལ་བར་གོམ་བགྲོད་གནང་འཆར་ཡོད་འདུག། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།